རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་བོད་སྐད་ནི་ངའི་ཕ་སྐད་དང་མ་སྐད་ཡིན་ལ། བོད་ཡིག་ནི་ངའི་ཚེ་སྲོག་དྭངས་མ་ཡིན་པས། བོད་སྐད་དང་བོད་ཡིག་ལ་བཅངས་པའི་བརྩེ་དུང་ལ་ནམ་ཡང་ཉམས་པ་མེད་པ་ནི་ངའི་མི་ཚེའི་ལོ་རྒྱུས་ཨང་དང་པོ་ཡིན་ཟེར་བ་བཞིན། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ན་གཞོན་རྩོམ་པ་པོ་བསྟན་འཛིན་ནམ་མཁའ་ལགས་དང་ལྷན་དུ་ཁོང་རང་ཉིད་བོད་ཡིག་ལ་དོ་སྣང་སླེབས་ཚུལ་དང་། ད་ག་ནང་བཞིན་གྱི་ཕྱིས་སུ་བོད་ཡིག་གི་བརྩམས་དེབ་པར་སྐྲུན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་ནམ་མཁའ་ལགས། དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཡེ་ཤེས་ཟླ་བ་ལགས། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ལགས་སོ། བསྟན་འཛིན་ནམ་མཁའ་ལགས། ད་ཁྱེད་རང་ཐོག་མར་ད་ཅིག་བོད་ཡིག་ལ་དཔེར་ན་ད་དོ་དབྱིངས་སླེབས་ཚུལ་དང་། ད་ག་ནང་བཞིན་གྱི་ད་ཁྱེད་རང་གིས་དཔེར་ན་བརྩམས་དེབ་ཁག་མ་འདྲ་བ་གསུམ་ཞིག་པར་སྐྲུན་གནང་འདུག་བ། ད་དེ་ཚོའི་གི་དཔེར་ན་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་ད་ཁྱེད་རང་ཨ་ནི་དཔེར་ན་ཅིག་དེབ་བརྩམས་ཡ་དང་། ད་ག་ནང་བཞིན་གྱི་དེབ་པར་སྐྲུན་བྱེད་ཡ་ལ་ཀུན་སློང་རེད། ཨ་ནི་ཐོག་མའི་བསམ་བློ་ག་འདྲས་བྱུང་ཡོད་མེད་དེའི་ཐད་ལ་གསུངས་རོགས་དང་། ལགས་སོ། ཡེ་ཤེས་ཟླ་བ་ལགས། ད་སྤྱིར་བཏང་ང་ཆུང་ཆུང་ནས་བོད་ལ་ཡ་དོ་སྣང་ཡོད་རེད་བ། ཨ་ནི་དོ་སྣང་ཡོད་པ་མ་ཟད་བོད་ལ་ཡ་དགའ་མོས་བྱེད་མཁན་གྱི་གང་ཟག་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་སློབ་གྲྭ་ཐོན་རྗེས་ཐོག་མར་ང་སྦུག་མདའ་མཐོ་སློབ་ལ་ཡ་འཛུལ་ཞུགས་བྱེད་དུས་སྐབས་སུ་ལ་ཡ། སྐབས་དེ་དུས་སྐབས་སུ་ལ་ཡ་ང་རང་གི་ད་བོད་ཡིག་གི་གནས་ཚད་དེ་ཧ་ཅང་གི་ཞན་པོ་རེད། ཨ་ནི་ཡིན་པ་ཡིན་ན་ཡང་སྟབས་ལེགས་པ་ཞིག་ལ་ཡ་ང་ཚོའི་རྒན་ལགས་སུ་ཆགས་བསྡད་ཡོད་ལབ་ན་རྒན་བེ་རི་དཔལ་ལྡན་རྣམ་རྒྱལ་ལགས་ཆགས་བསྡད་ཡོད་རེད། ཨ་ནི་རྒན་ལགས་ལ་ཡ་སྐབས་དེ་དུས་སྐབས་སུ་རྒན་ལགས་ཁོ་རང་ལོ་གཞོན་ཤོས་བྱས། ཨ་ནི་རྒན་ལགས་ཀྱིས་ད་ཅིག་ཕྲུ་གུ་གི་སེམས་ཁམས་རྟོགས་པའི་ཐོག་ནས་སློབ་ཁྲིད་བྱེད་སྟངས་དཔེ་མཁས་པོ་ཞེ་པོ་ཞིག་ཡོད་རེད། ཉི་མ་གཅིག་རྒན་ལགས་ཀྱིས་འཛིན་གྲྭའི་ནང་ལ་ཡ་ད་ཁྱི་དཀར་རིལ་དང་ཁྱི་ནག་རིལ་ཞེས་བྱས་རྒན་ལགས་ཀྱིས་རྩོམ་ཞིག་བྲིས་གནང་ཤག་འདི་ཡི་འཛིན་གྲྭ་ནང་ལ་ཡ་རྒན་ལགས་ལྗགས་ཀློག་གནང་སོང་བ། འདི་ང་རང་སྙན་པོ་ཞེ་པོ་ཚོར་སོང་། ཨ་ནི་དེ་དུས་སྐབས་སུ་ལ་ཡ་སོ་སོའི་སེམས་ནང་ལ་འདི་དངོས་གནས་རྩོམ་བྲིས་དང་སྙན་ངག་བྲིས་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་འདུག་ད་གལ་སྲིད་རྒན་ལགས་ཀྱིས་དེ་འདྲ་ཞིག་བྲིས་ཐུབ་པ་ཡིན་ན་ནི་ང་རང་ཡང་ཅིག་དེ་འདྲ་ཁ་ཆེམས་བྲིས་ཚུགས་ཀྱི་མ་རེད་ཟེར་ནས། ཨ་ནི་སོ་སོའི་སེམས་ནང་ལ་དེ་འདྲ་ཚོར་བ་རུ་ཅིག་དེ་འདྲ་རུ་བྱུང་སོང་། ཨ་ནི་སྤྱིར་བཏང་ནས་འདི་གོང་དུ་ལ་ཡ་སོ་སོ་རང་ནམ་རྒྱུན་ནས་བོད་ལ་ད་དོ་སྣང་ཡོད་པ་ར། འདི་ནས་བཟུང་ད་ཅིག་ང་ཚོའི་ག་ཞུ་རེད། རྩོམ་བྲིས་རྒྱུའི་ཐད་ལ་ཡ་དམིགས་བསལ་གྱི་ད་ཅིག་དབྱིངས་རུ་ཅིག་སླེབས་སོང་ནས་ཞུ་ཡ་ཡིན། ཨ་ནི་ད་དེབ་བཏོན་ཡས་ཀྱི་ད་བསམ་བློ་རུ་དེ་ག་འདྲས་འཁོར་སོང་ལབ་པ་ཡིན་ན། ང་ལོ་རིམ་དང་པོ་ཡོད་སྐབས་སུ་རང་ལ་ད་ང་རང་རང་གི་ད་ཅིག་སོ་སོའི་སེམས་ནང་དམ་བཅའ་ཅིག་བཞག་ཨ་ནི་ངའི་དམིགས་ཡུལ་ཅིག་བྱུང་བ། ང་ལོ་རིམ་བཞི་པ་ལ་སླེབས་པ་རུ་བྱས་ན་ཨ་ནི་ཅིག་བསླབ་པ་མཐར་སོན་པའི་ཉིན་མོ་འདི་ལ་ང་རང་གི་དེབ་ཅིག་ད་དངོས་གནས་ཅིག་བཏོན་ཚུགས་པ་བྱེད་ཀྱི་ཡིན་ད་ལབ་ནས་སོ་སོ་གི་ཅིག་ད་དམིགས་ཡུལ་རུ་ཅིག་བྱུང་ཡིན། འདི་འགྲུབ་པ་ལ་སོ་སོ་ངོས་ནས་དཀའ་ལས་མང་པོ་ཞིག་བརྒྱབ་ཡིན། ནི་ཡ་ས་ལ་བརྡབ་ཀྱི་བརྡབ་ཀྱི་ཡར་ལངས་ཀྱི་ལངས་ཀྱི་ས་ལ་བརྡབ་ཀྱི་བརྡབ་ཀྱི་ཡར་ལངས་ཀྱི་ལངས་ཀྱི་ཞེས་གང་ལྟར་ནི་བསླབ་པ་མཐར་སོན་པའི་ཉིན་མོ་འདི་ལ་ནི་ངས་དེབ་ཅིག་བཏོན་ཐུབ་བྱུང་སོང་། ད་ཕ་མའི་བཀའ་དྲིན་རྗེས་དྲན་ཆེད་དུ་རེད་བ། དེ་ནས་དེ་དུས་སྐབས་སུ་ང་ལོ་23་རེད། 2016་རེད་བ། ཨ་ནི་2019་ལ་ཡ་ཨ་ནི་སྒང་ཏོག་བོད་ཀྱི་མགྲོན་ཁང་ལ་ཡ་ངའི་དེབ་ཕྲེང་གཉིས་པ་སྙན་རྩོམ་གང་བསམ་མེ་ལོང་འདི་འདུག་ཨ་ནི་དབུ་འབྱེད་བྱེད་ཐུབ་བྱུང་སོང་། ཨ་ནི་དེབ་གསུམ་པ་འདི་ད་ཉེ་ཆར་རང་རེད། 2020་ལོ་ལ་ཡ་སོ་ན་ད་གི་བོད་པའི་གཞིས་ཆགས་ཚོགས་ཁང་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཉིན་མོ་དང་སྟབས་བསྟུན་བྱས་ཨ་ནི་བྱིས་སྒྲུང་གི་འགྱུར་དེབ་དང་པོ་འདི་འདུག་ཨ་ནི་དབུ་འབྱེད་བྱེད་ཐུབ་བྱུང་སོང་། དེ་འདྲ་སོང་ཙང་ད་ད་ལྟ་བར་དུ་ཁྱོན་བསྡོམས་དེབ་གསུམ་ཞིག་ད་འདུག་བཏོན་ཐུབ་བྱུང་སོང་ཟེར་ཞུ་ཡ་ཡིན་ལགས། ལགས་སོ། བསྟན་འཛིན་ནམ་མཁའ་ལགས། ད་ལྟ་ཁྱེད་རང་གིས་གོང་དེ་འདྲ་ཞིག་གསུངས་སོང་། ཨ་ནི་ཁྱེད་རང་ཐོག་མར་ཅིག་བོད་ཡིག་གི་གནས་ཚད་དེ་ཨ་ནི་ཞན་པོ་ཡོད་ཟེར་བ། ད་ཡིན་པས་ན་ད་ལྟའི་ཆར་ད་ཁྱེད་རང་གིས་དཔེར་ན་དེབ་གསུམ་ཡོད་ར་པར་སྐྲུན་གནང་ཟིན་པ་ཆགས་བསྡད་ཀྱི་འདུག་བ། ད་དཔེར་ན་ཅིག་ག་ལབ་རེད། ཐོག་མར་བོད་ཡིག་གི་གནས་ཚད་ཞན་པོ་ཡོད་པ་གང་ཞིག་ལ་ད་ད་ལྟའི་ཆར་དཔེར་ན་དེབ་གསུམ་པར་སྐྲུན་གནང་ཐུབ་ཡ་གི་ད་གནས་བབ་ཅིག་སླེབས་ཡོད་རེད་བ། ད་ཡིན་པས་ན་དཔེར་ན་དེ་ཚོའི་གི་བརྒྱུད་རིམ་ནང་100%་ཁྱེད་རང་ངོས་ནས་དཔེར་ན་ད་གདོང་ལེན་བྱེད་དགོས་པའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད་བ། དེ་འདྲའི་གི་དམིགས་བསལ་ཁྱེད་རང་གདོང་ལེན་བྱེད་དགོས་པའི་གི་གནས་ཚུལ་རུ་ག་རེ་ག་རེ་བྱུང་སོང་། སྤྱིར་བཏང་དེབ་བརྩམས་ཡ་དང་དེབ་བཏོན་ལས་འདི་ལས་སླ་པོ་ཞིག་མ་རེད་བ། འདི་ལ་དུས་ཚོད་ཞིག་བཏང་དགོས་ཀྱི་ཡོད་རེད། དཀའ་ལས་ཤིག་རྒྱག་དགོས་ཀྱི་ཡོད་རེད། བཟོད་བསྲན་བྱེད་དགོས་ཀྱི་ཡོད་རེད། གལ་སྲིད་མི་གཅིག་ལ་ཡ་དམིགས་ཡུལ་ཅིག་མེད་པ་ཡིན་ན་ངས་དེབ་བཏོན་ལས་འདི་ངས་ཁག་པོ་རེད་བསམ་གྱི་འདུག་ད་ང་རང་གིས་འདས་ཟིན་པའི་དུས་ལ་ཡ་ཅིག་ཕྱིར་དྲན་དང་རྒྱབ་གཏད་བྱེད་ཡོང་དུས་སྐབས་སུ་ལ་ཡ་དངོས་གནས་སོ་སོའི་སེམས་ནང་ལ་ཡ་མཚམས་རེ་ངས་དངོས་གནས་དཀའ་ལས་ཅིག་བརྒྱབ་འདུག་ཨ། དཀའ་ལས་མི་འདྲ་བ་ཅིག་བརྒྱབ་འདུག་ཨ་ལབ་ནས་སེམས་ནང་ལ་དགའ་ཚོར་གྱི་ཚོར་བ་དེ་འདྲ་བྱུང་གི་འདུག་ཡང་མཚམས་མཚམས་ད་དུང་ང་འདི་ལས་བྱེད་ཡ་མང་ང་འདུག་ད་དུང་ང་ལ་ཡར་རྒྱས་བཏང་ཡ་མང་ང་ཞིག་འདུག་ག་ལ་འདི་འདྲའི་གི་ཚོར་བ་དེ་འདྲ་སླེབས་ཀྱི་འདུག་ད་ཅིག་སོ་སོའི་གི་ང་ཐོག་མར་འགོ་བཙུགས་དུས་རེད། ད་ཅིག་སོ་སོ་རྩོམ་དང་སྙན་ངག་བྲིས་ཡ་ལ་དོ་སྣང་སླེབས་རེད། ད་འགོ་བཙུགས་དུས་ཁག་པོ་འདུག་ག་དུས་ཡིན་པས་ནས་ཡང་ད་ཅིག་བྲིས་ག་འགྲོ་དུས་དངོས་གནས་དཀའ་ལས་ཞེ་པོ་བྱུང་། ད་ཡིན་པས་ནས་ཡང་རྗེ་གུང་ཐང་གིས་ག་རེ་གསུངས་པ་ལབ་ན། ཉིན་རེ་ཟས་ཀྱང་མ་ཟོས་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལན་གཅིག་རྗེས་མའི་གཡེང་བ་དེར། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་གནས་པར་བྱ། ཞེས་བྱས། ང་ཚོ་མང་ཆེ་བ་ཅིག་གཞོན་སྐྱེས་ཀྱིས་ག་རེ་ཅིག་ནོར་འཁྲུལ་བྱེད་ཀྱི་འདུག་ལབ་ན། ང་ཚོ་ལམ་སང་སེམས་ཤུགས་ཆག་འགྲོ་གི་འདུག་ཨ། ཅིག་མ་ཤེས་པ་རུ་བྱས་ན་འདི་སེམས་ཤུགས་ཆག་ཡ་མི་འདུག་ཁོ་མུ་མཐུད་ནས་ཅིག་དཀའ་ལས་རུ་ཅིག་རྒྱག་པ་ཡིན་ན་རྗེ་གུང་ཐང་གིས་གསུངས་པ་ནང་བཞིན་རེད། ཅིག་བརྩོན་པ་ཆུ་རྒྱུན་བཞིན་གནས་པར་བྱ་ཟེར་ནས་འདུག་རྒྱུག་ཆུ་རྒྱུག་པ་ནང་བཞིན་རེད་བ། ཉི་མ་རྟག་པར་ཅིག་དཀའ་ལས་རྒྱག་པ་ཡིན་ན་ཨ་ནི་ཁོ་སླེབས་ས་ཅིག་ལ་སླེབས་འགྲོ་གི་འདུག་བ། ཨ་ནི་ང་ལ་ཡང་དམིགས་བསལ་གྱི་ག་རེ་དཀའ་ངལ་འཕྲད་སོང་ན་ང་རང་གི་རྒྱབ་ལྗོངས་ཀྱི་སློབ་ཚན་འདི་ཚན་རིག་ཡིན་དུས་སྐབས་སུ་ལ་ཡ་བོད་ཡིག་ཐོག་ལ་ཆེད་སྦྱོང་བྱེད་མེད་དུས། ཨ་ནི་མཚམས་མཚམས་སོ་སོ་གི་རྩོམ་དང་སྙན་ངག་དེ་འདྲ་བྲིས་དུས་སྐབས་སུ་ལ་ཡ་ཞུ་དག་བཏང་མཁན་ལབ་དགོས་རེད་བ། ཞུ་དག་གནང་མཁན་ལ་ཡ་དཔེ་ཁག་པོ་ཞིག་འདུག་འདི་ལ་ཡ་ད་ང་རང་གི་རྒན་ལགས་རྒན་བེ་རི་དཔལ་ལྡན་རྣམ་རྒྱལ་ལགས་བྱས་ཁོང་དེ་ཡིན་པ་བྱས། དེ་དང་མཉམ་དུ་ཨ་ནི་འབྲས་ལྗོངས་ནང་བཞུགས་མཁན་རྒན་ཚེ་དབང་རྟ་མགྲིན་ལགས་བྱས། ཨ་ནི་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཁོང་རྣམ་པ་གསུམ་གྱིས་ང་ལ་ད་ལྟ་བར་དུ་ཚད་མཐོའི་གི་རྒྱབ་སྐྱོར་གནང་སོང་། འདི་ལ་ཡ་ནི་སྡིངས་ཆ་འདིའི་བརྒྱུད་ནས་རྒན་ལགས་རྣམ་པ་གསུམ་ཀ་ལ་ཡ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། བསྟན་འཛིན་ནམ་མཁའ་ལགས། ཨ་ནི་ཁྱེད་རང་དེ་སྔོན་དཔེར་ན་སློབ་གྲྭ་ཁག་ལ་ཡང་ཁྱེད་རང་གིས་དཔེར་ན་ད་ཅིག་ག་ལབ་དགོས་རེད། བརྩམས་ཆོས་དང་འབྲེལ་བའི་སྐོར་ལ་གཏམ་བཤད་གནང་ག་ཕེབས་འདུག་ཞོར་ལ་ཡང་ཁྱེད་རང་གིས་དཔེར་ན་བོད་ཡིག་དང་བོད་སྐད་དེ་གལ་ཆེན་པོ་ཇི་ཙམ་ཡིན་མིན་གྱི་ཐད་ལ་གཏམ་བཤད་ཀྱང་གནང་གི་འདུག་བ། ཨ་ནི་སློབ་ཕྲུག་ཚོས་དཔེར་ན་ཁྱེད་རང་གིས་གཏམ་བཤད་གནང་བའི་སྐབས་སུ་དོ་སྣང་ག་འདྲ་གནང་གི་འདུག་ལགས། ད་སློབ་ཕྲུག་ཁ་ཤས་ངོས་ནས་དོ་སྣང་བྱེད་ཀྱི་འདུག་དགའ་བོ་བྱེད་ཀྱི་འདུག་ག་ཅི་ལབ་ན་ད་ང་འདི་ལོ་གཞོན་ཤོས་རུ་ཆགས་བསྡད་ཡོད་ར། ད་ང་སྒང་ཏོག་ལ་རེད། དམིགས་བསལ་དེབ་གཉིས་པ་འདི་པར་སྐྲུན་བྱེད་དུས་སྐབས་སུ་ཡ་དབུ་འབྱེད་བྱེད་དུས་སྐབས་སུ་སྒང་ཏོག་ལ་ཡ་ངས་སློབ་ཕྲུག་མང་པོ་ཞིག་སྐད་བཏང་ཡིན་པ། ངས་ཆེད་དུ་མངགས་ནས་སློབ་ཕྲུག་མང་པོ་ཞིག་སྐད་བཏང་། ཨ་ནི་ཅིག་ཁོ་རང་ཚོ་གིས་ཨ་ནི་ད་ང་མཐོང་དུས་སྐབས་སུ་ད་རྒན་ལགས་ཀྱིས་དེ་འདྲའི་རུ་ཞིག་བརྩམས་ཤག་རྒན་ལགས་འདི་དངོས་གནས་ལོ་གཞོན་ཤོས་ཤིག་རེད་ཤག་ལབ་ནས་ཨ་ནི་ཁོ་ཚོ་ལ་ཅིག་རང་བཞིན་གྱིས་དགའ་བོ་བྱེད་ཀྱི་འདུག་ང་རང་གི་དམིགས་ཡུལ་ཁོ་རང་འདི་ཡིན། ག་ལ་བ་ག་ལ་བ་རེད། མི་བརྒྱ་ལ་མ་ཕན་ནས་གཅིག་ལ་ཕན་ན་འགྲིག་གི་རེད་ཟེར་ནས་བྱས་ཙང་སླེབས་པ་ཡིན་ནའི་རེད་བ། བྱས་ཙང་གཅིག་ལ་ཕན་ཐོགས་པ་ནས་ངེད་ཀྱི་ཕན་ཐོགས་རེད་བསམ་གྱི་འདུག་ལགས། ནམ་མཁའ་ལགས། ད་དུས་རྒྱུན་དཔེར་ན་ང་རང་ཚོ་གཞོན་སྐྱེས་ཚོ་གིས་དེ་འདྲའི་བཤད་སྲོལ་ཡོད་རེད་པ། ད་བོད་ཡིག་སྦྱོང་ཡ་འདི་ཧ་ཅང་གི་ཁག་པོ་ཞིག་འདུག་ཟེར་བ། ད་ཁྱེད་རང་དཔེར་ན་ད་ན་གཞོན་རྩོམ་པ་པོ་ཞིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཁྱེད་རང་གིས་བསམ་ན་རེད་བ། གནས་ཚུལ་འདི་དངོས་བདེན་རེད་བསམ་གྱི་འདུག་ལགས། འདི་ད་དངོས་གནས་རེད་བསམ་གྱི་འདུག་ལགས། སྤྱིར་བཏང་ནས་གཞོན་སྐྱེས་ཚོ་ལ་ཐུགས་ཁག་ཞིག་མི་འདུག་ཁ་ཅིག་ཞུས་པས་ན་ཁོ་རང་ཚོ་མཐོ་སློབ་འགྲིམ་པའི་སྐབས་སུ་བོད་ཡིག་གི་སློབ་ཚན་ནི་དམིགས་སུ་བཀར་ནས་ཡོད་མ་རེད་བ། མཐོ་སློབ་ནང་ལ་ཡ་འདི་རྒྱ་གར་རང་གི་ཅིག་ཁོར་ཡུག་ཆགས་བསྡད་ཡོད་རེད། རྒྱ་གར་མི་མཉམ་དུ་འབྲེལ་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ཡང་བོད་ཡིག་སྦྱང་དགོས་བསམ་པ་ཡིན་ནའི་སློབ་ཚན་འདི་ཡོད་མ་རེད་བ། བྱས་ཙང་ཨ་ནི་ཁོང་ཚོས་ད་ཅིག་སོ་སོ་རང་གི་སློབ་ཚན་འདི་ལ་ཡ་ཆེད་སྦྱོང་བྱེད་དགོས་ཀྱི་སོང་ཙང་། ཨ་ནི་ག་ལེ་ག་ལེ་ཅིག་སོ་སོ་གི་སློབ་གྲྭ་ནང་ལ་ཡ་བོད་ཡིག་སྦྱང་བཞག་གི་འདུག་ཨ་ནི་ག་ལེ་ག་ལེ་དྲན་པ་བརྗེད་ཡོད། དེ་འདྲའི་གི་གནས་སྟངས་ཤིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ངེད་ཀྱི་ཕྱོགས་གཅིག་ནས་བལྟས་པ་ཡིན་ན་འདི་སོ་སོ་མི་དོ་བདག་རང་ཉིད་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ང་རུ་ཕྱིན་པ་ཡིན་ན་དབྱིན་ཇི་ལས་བོད་ལས་སླ་འདུག་ག་ཅི་ལབ་ན་ང་བོད་ལ་དོ་སྣང་ཡོད། དོ་སྣང་ཡོད་པ་མ་ཟད་བོད་ཡིག་ལ་སྦྱང་ཡས་ཀྱི་འདོད་པ་ཡང་ཡོད། ད་གལ་སྲིད་མི་གཅིག་ལ་རོ་ཡང་མི་གཅིག་ད་དཔེར་ན་སློབ་ཕྲུག་ཅིག་ཡོད་རེད། སློབ་ཕྲུག་གཅིག་དེ་ཨ་ནི་དབྱིན་ཇི་སྦྱང་ཡས་འདོད་པ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་སློབ་ཕྲུག་འདི་ལ་ཉི་མ་ཉིན་གང་རེད་བ་ཨ་ནི་ཅིག་དབྱིན་ཇི་བསླབ་བསྡད་པ་ན་ཁོ་ཤེས་ཀྱི་མ་རེད། ཁོ་ཁག་པོ་རུ་ཚོར་གྱི་རེད། ག་ཅི་ལབ་ན་ཁོ་དབྱིན་ཇི་ལ་དོ་སྣང་ཡོད་མ་རེད། ཁོ་སྦྱང་ཡས་ཀྱི་འདོད་པ་ཡོད་མ་རེད། བྱས་ཙང་ངས་ཀྱི་མདོར་བསྡུས་ནས་ཞུས་པ་ཡིན་ན་ད་ཅིག་བོད་ཡིག་ཁག་པོ་ཡོད་དང་ཡོད་མ་རེད་འདི་སོ་སོ་རང་ལ་རག་ལས་ཀྱི་ཡོད་རེད་བསམ་གྱི། མི་གཅིག་ལ་གལ་སྲིད་དོ་སྣང་དང་ཨ་ནི་ཅིག་སྙིང་རུས་དང་ནང་བཞིན་སྦྱང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ག་རེ་ཡིན་པ་ཡིན་ནའི་ངས་ལས་སླ་པོ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། བསྟན་འཛིན་ནམ་མཁའ་ལགས། ད་ཁྱེད་རང་དཔེར་ན་བོད་རིགས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ད་ཡང་བོད་ཀྱི་ཡི་གེ་རེད་དང་ཕྱིན་གྱི་ད་བོད་སྐད་དང་འབྲེལ་བའི་དམིགས་བསལ་གྱི་ད་འགན་འཁྲི་འཕར་མ་རོ་ཅིག་ག་རེ་ཡོད་རེད་བསམ་གྱི་འདུག་ད་འདི་དྲི་བ་དེ་གནད་འགག་ཅིག་རེད་བསམ་གྱི་འདུག་ལགས། འདི་སྤྱིར་བཏང་གི་བོད་ཀྱི་སྐད་ཡིག་གཅེས་འཛིན་བྱས་ཏེ་ངའི་གཞོན་སྐྱེས་གཅིག་པུ་ལ་འགན་ཡོད་རེད་དྲན་གྱི་མི་འདུག་ར། འདི་དང་འབྲེལ་བའི་ཐོག་ལ་གཞོན་སྐྱེས་ད་ཡིན་ད་ཡིན། ཨ་ནི་ལྷག་པར་དུ་ཁྱིམ་ཚང་ཅིག་ལ་ཆ་མཚོན་པ་ཡིན་ན་ཕ་མ་བྱས། དེ་ནང་བཞིན་གྱི་སློབ་གྲྭ་ཅིག་ནང་ནས་དགེ་རྒན། གཞུང་གི་ཞིག་ཡིན་པ་ཡིན་ན་འགོ་ཁྲིད། གཞུང་གི་སྲི་ཞུ་བ། ངས་ཚང་མ་ལ་རག་ལས་ཡོད་རེད་བསམ་གྱི་འདུག་དེ་གི་ནང་ལོགས་ནས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། གཞོན་སྐྱེས་ལ་ཡང་དམིགས་བསལ་གྱི་འགན་ཞིག་ཡོད་རེད། ག་ཅི་ནས་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་ང་ཚོ་བཙན་བྱོལ་ལ་འདུག་སེ་ད་སླེབས་རེད་བ། དེ་དུས་འདི་སྐབས་སུ་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་བོད་པའི་སློབ་གྲྭ་ཁག་ཟུར་དུ་བཙུགས། འདི་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ང་ཚོའི་གི་བོད་ཀྱི་སྐད་ཡིག་དེ་གཅེས་འཛིན་བྱས་དང་། ད་ནང་བཞིན་གྱི་ཨ་ནི་ང་ཚོའི་གི་ངོ་བོ་དང་འཐབ་རྩོད་དེ་མུ་མཐུད་ནས་རྒྱུན་འཁྱོངས་ཤིག་ཡོང་ན་བསམ་ནས་ཁོང་གིས་ད་ཐུགས་ཁུར་ཆེན་པོ་བཞེས་ནས་དེ་བཙུགས་རེད་བ། བྱས་ཙང་ད་དེ་འདྲ་ང་ཚོའི་བོད་པའི་སྤྱི་ཚོགས་འདི་ལབ་དགོས་རེད་བ། བཙན་བྱོལ་གཞུང་འདི་ཚགས་ཚུད་པོ་ཡོང་ཡ་དང་དེ་ཚང་མ་ང་ཚོ་ཆོས་ཀྱི་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་དང་ནང་བཞིན་གྱི་མི་ཐོག་རྒན་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ནས་བྱུང་བཞག་གི་རེད་བ། ད་དེང་སང་ག་རེ་ཆགས་ཡོད་ལབ་ན་མི་ཐོག་རྒན་པ་མང་ཆེ་དགུང་ལོ་བགྲེས་རུ་འགྲོ་ཡ་ཕེབས་ཀྱི་ཡོད་རེད། བྱས་ཙང་ད་མཐའ་མ་མ་འོངས་བོད་ལབ་དགོས་རེད་བ། མ་འོངས་བོད་འདི་སུ་ལ་འཛུགས་སྐྲུན་བྱེད་མཁན་དེ་སུ་རེད་ལབ་ན་ང་ཚོ་གཞོན་སྐྱེས་ཆགས་འདུག་ད་དེ་འདྲའི་དུས་སྐབས་སུ་གཞོན་སྐྱེས་ལ་དམིགས་བསལ་གྱི་ལས་འགན་ཡོད་རེད། ད་མི་རིགས་འདི་གནས་མ་གནས་ལས་འདི་སྐད་ཡིག་དང་རིག་གཞུང་ལ་རག་ལས་ཀྱི་འདུག་བྱས་ཙང་ འདི་འདྲའི་འདུག་སྐབས་སྐད་ཡིག་འདི་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ང་རང་ཚོ་གཞོན་སྐྱེས་རྣམས་ལ་དངོས་གནས་ཉི་མ་གང་མགྱོགས་ཀྱི་ལས་ཀ་མ་བྱས་པའི་ཐོག་ནས་རེད་བ། ཨ་ནི་སྐད་ཡིག་གཅེས་འཛིན་བྱས་ཏེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་འདི་ལ་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད་དྲན་གྱི་འདུག་ལགས། ལགས་སོ། བསྟན་འཛིན་རྣམ་དཀར་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ཁྱེད་རང་གིས་གོང་ལ་དེ་འདྲ་ཞིག་གསུངས་སོང་། ད་ཁྱེད་རང་བོད་ཡིག་ལ་དཔེར་ན་དོ་སྣང་སླེབས་ཚུལ་དང་ད་ནང་བཞིན་གྱི་ད་དཔེར་ན་ཅིག་ཕྱིས་སུ་དཔེར་ན་བརྩམས་དེབ་པར་སྐྲུན་བྱེད་ཡ་གི་དཔེར་ན་ད་ཅིག་ཐོག་མའི་གི་ད་སེམས་ཤུགས་འདྲ་དེ་མ་སོང་ནས་དགེ་རྒན་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པས་ན་ད་ད་ལྟའི་ཆར་དཔེར་ན་སློབ་གྲྭའི་ནང་ཡོད་པའི་ད་བོད་པའི་སློབ་ཕྲུག་ཚོ་ལ་དགེ་རྒན་ཚོའི་ངོས་ནས་ཡང་བོད་ཀྱི་སྐད་ཡིག་དང་ཨ་ནི་ད་རིག་གཞུང་རེད། དེ་ཚོ་ལ་དོ་སྣང་ཡོང་ཡ་གི་ཆེད་དུ་ཁོར་ཡུག་རོགས་དམིགས་བསལ་ག་འདྲ་བསྐྲུན་དགོས་སྐོར་བསམ་གྱི་འདུག་ད་ང་རང་བསམ་ཚུལ་ལ་རེད་བ། སྤུ་གུ་ལ་ཡ་ད་སློབ་ཕྲུག་ལ་བོད་ཡིག་གི་ཁོར་ཡུག་མ་བསྐྲུན་གོང་ལ་ཡ་དགེ་རྒན་རང་ཉིད་བོད་ཡིག་ལ་ཡ་དོ་སྣང་ཡོད་མཁན་ཅིག་དང་བོད་མི་རིགས་ལ་སེམས་ཤུགས་ཡོད་མཁན། ཨ་ནི་ལྷག་པར་དུ་ག་ཞུ་དགོས་རེད། སྤུ་གུ་ལ་བརྩེ་བ་ཡོད་མཁན་དེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་དགེ་རྒན་སོ་སོ་རེད་བ། དགེ་རྒན་ཨ་ནི་ཅིག་བོད་ཡིག་ལ་ཅིག་དོ་དབྱིངས་ཡོད་པ་ཡིན་ན་སྤུ་གུ་དེ་རང་བཞིན་ལ་བོད་ཡིག་ལ་ཡ་དོ་སྣང་སླེབས་འགྲོ་གི་རེད་བསམ། རང་བཞིན་གྱིས། ད་དགེ་རྒན་ཅིག་ངོས་ནས་ཁོར་ཡུག་བསྐྲུན་ཡ་ལ་ཡ་ངས་མང་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ཉི་མ་རྟག་པར་སྤུ་གུ་ལ་ཡ་ཅིག་སློབ་ཁྲིད་བྱས་བསྡད་པ་ཡིན་ན་འཛིན་གྲྭ་ནང་ལ་སྤུ་གུ་ནས་རང་བཞིན་གྱིས་ཉོབ་ཡོང་གི་རེད་བ། བྱས་ཙང་ཡང་མཚམས་མཚམས་སྤུ་གུ་གི་སེམས་ཁམས་རྟོགས་པའི་ཐོག་ནས་ཡང་ཅིག་སློབ་ཁྲིད་འདྲ་མིན་བེད་སྤྱོད་བྱས་ཡ་དང་། ད་ནང་བཞིན་གྱི་ཡང་མཚམས་མཚམས་ཁོང་ཚོའི་གི་ཅིག་སྒྲུང་དེ་འདྲ་བཤད་ཡ་དང་། ཡང་མཚམས་མཚམས་ཁོང་ཚོ་ལ་ཡ་ཅིག་གླུ་གཞས་ཀྱི་བརྒྱུད་ནས་ཡང་བོད་སློབ་ཁྲིད་བྱས་ཡ་དང་རེད་བ། ཨ་ནི་ཡང་མཚམས་མཚམས་སུ་སློབ་ཚན་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་གློག་བརྙན་དང་བརྙན་ཐུང་དེ་འདྲ་སྟོན་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་རང་བཞིན་གྱིས་ཡང་ཅིག་དོ་སྣང་སླེབས་མཁན་གྱི་ཁྱད་པར་བཟོ་གི་རེད་བསམ་གྱི་འདུག་ལགས། དེ་རང་ཡིན། ཐུགས་རྗེ་གནང་། ལགས་སོ། བསྟན་འཛིན་རྣམ་དཀར་ལགས། ད་ཁྱེད་རང་གིས་དཔེར་ན་སོ་སོ་རང་ཉིད་དཔེར་ན་ད་བོད་ཡིག་ལ་དོ་སྣང་སླེབས་ཚུལ་རེད། ད་ནང་བཞིན་གྱི་ད་བར་དུ་ད་དགེ་རྒན་གྱིས་ཁྱེད་རང་ལ་དཔེར་ན་སེམས་ཤུགས་དཔེར་ན་ཅིག་ག་ལོ་རེད། ཨ་ནི་སྤེལ་ཚུལ་རེད། ད་ནང་བཞིན་གྱི་སོ་སོ་རང་ཉིད་དཔེར་ན་ཅིག་གི་བརྩམས་དེབ་བརྩམ་དགོས་ཡ་གི་དཔེར་ན་ཀུན་སློང་བྱུང་སྟངས་རེད། དེ་ཚོ་གི་གལ་འགངས་སྐོར་ལ་ད་ཁྱེད་རང་ངོས་ནས་དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བྱས་བཀའ་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཡིན་ཟླ་བ་ལགས།